གནམ་སྲུང་ཨང་གསུམ་པ་ཨ་ཐ་ལ་ས་ཟེར་ཡ་འདི་དང་ཉི་མའི་ཁྱིམ་རྒྱུད་ནང་ལོགས་ཀྱི་རྒྱུ་སྐར་སྐར་མ་མིག་དམར་ཁོ་གཉིས་གོ་ལ་ཡིན་ན་རེད། ཕྱིའི་འཇིག་རྟེན་ཁམས་ནས་ཡོང་མགྱོགས་ཕྱིའི་སྲོག་ལྡན་གྱི་སྐྱེ་དངོས་ཀྱིས་བཟོས་མགྱོགས་ཀྱི་དངོས་པོ་ཅིག་མིན་འགྲོ། ང་ཚོ་འཚོ་སྡོད་བྱེད་སའི་ས་གཞི་རེད་མོ། ཉི་མའི་ཁྱིམ་རྒྱུད་ནང་ལོགས་ཀྱི་རྒྱུ་སྐར་ཆེ་ཅིག་རེད་བ། དེ་བས་ཀྱང་ཉི་མའི་ཁྱིམ་རྒྱུད་ནང་ལོགས་ཁྱོན་བསྡོམས་བྱས་རྒྱུ་སྐར་ཆེ་དེ་འདྲ་བརྒྱད་ཡོད་རེད་བ། པ་ཏག་ཤིང་ཤིང་ཟེར་འདིའི་ནང་ལོགས་ས་གཞི་རེད་མོ་ཚུད་བསྡད་ཡོད་རེད། ད་ང་ཚོ་འཚོ་བའི་ནང་ལོགས་ཉི་མ་ཤར་ནས་ཡར་ཤར་ནུབ་ནས་མར་བཞུད་འགྲོ་དུས་ཙམ་པ་རང་བཞིན་གྱིས་ཉི་མས་སའི་གོ་ལ་ལ་ཚུར་སྐོར་རྒྱག་ཡོད་པའི་སྣང་ཚུལ་ཅིག་སྤྲད་ཀྱི་ཡོད་རེད། དོན་དངོས་ཀྱི་ཐོག་ལ་ཡང་སའི་གོ་ལའི་སྐར་ཆ་གཅིག་གི་ནང་ལོགས་སྤྱི་ལེ་30་མགྱོགས་ཚད་ཀྱི་འོག་ལ་ཉི་མ་ལ་ཕར་སྐོར་རྒྱབ་བྱས་བསྡད་ཡོད་རེད་བ། དེ་བས་ཀྱང་ང་རང་ཚོ་བཤད་སྲོལ་ཅིག་ལ་ལོ་གཅིག་ལ་ཞག་མ་365་ཡོད་རེད། སའི་གོ་ལའི་ཉི་མ་ལ་སྐོར་གཅིག་ཐེབས་པའི་དུས་ཚོད་འདི་ཞག་མ་365་འགོར་གྱི་རེད། ད་ང་ཚོ་ཉི་མའི་ཁྱིམ་རྒྱུད་ནང་ལོགས་ནས་ད་ལྟ་སྐར་མའི་གོ་ལ་ཆེ་ཤོས་འདི་ཉི་མ་རང་རེད། ཀུན་ལྡན་འཐེན་ཤུགས་ཀྱི་གཏན་སྲོལ་འོག་ལ་ཡང་སྐར་མའི་གོ་ལ་ག་ཚད་ཀྱི་ཆེ་ཡོད་སོང་ནས་དེའི་ཉེ་འགྲམ་གྱི་འཐེན་ཤུགས་དེ་ལས་ག་ཚད་ཀྱི་ཆེ་རུ་འགྲོ་གི་རེད། དེ་ཡིན་དུས་ཉི་མའི་ཁྱིམ་རྒྱུད་ནང་ལོགས་ཀྱི་རྒྱུ་སྐར་ཚང་མ་ཉི་མ་ལ་དམིགས་བྱས་ཕར་སྐོར་རྒྱབ་བྱས་བསྡད་ཡོད་རེད། ཧ་ལམ་མ་སོང་ནས་ཉི་མས་རྒྱུ་སྐར་འདི་ག་ལ་ཐག་པ་ཅིག་སྒྲོན་པ་ནང་བཞིན་ཆ་ཚང་ལོ་ཉི་མ་ལ་ཚུར་སྐོར་རྒྱབ་བྱས་བསྡད་ཡ། ད་ད་ལྟ་བར་དུ་མིའི་རིགས་ཀྱིས་ཤེས་རྟོགས་བྱུང་བའི་སྣང་ཚུལ་ལ་བལྟས་སོང་ན་ཉི་མའི་ཁྱིམ་རྒྱུད་ནང་ལོགས་ཀྱི་སྐར་མའི་གོ་ལ་འདི་གའི་ནང་ལོགས་ཨ་ནི་སའི་གོ་ལ་ཕར་ཕུད་པའི་གཞན་པའི་གི་སྐར་མའི་གོ་ལའི་སྟེང་ལ་ཡ་སྲོག་ལྡན་གྱི་སྐྱེ་དངོས་ཡོད་པའི་སྣང་ཚུལ་དེ་འདྲ་ད་ལྟ་གསར་རྙེད་ཀྱི་བྱུང་ཡོད་མ་རེད། རྒྱ་ཆེ་བའི་སྟོང་ཁམས་ཀྱི་ཁྲོད་ལ་ད་ད་ལྟ་ང་ཚོ་བར་སྣང་གི་རྒྱང་ཤེལ་ཡིན་ན་རེད། དམིགས་བསལ་གྱི་ལག་རྩལ་དེ་འདྲའི་འོག་ལ་བརྟག་དཔྱད་མང་པོ་ཅིག་བྱས་རྗེས་སྟོང་ཁམས་ཀྱི་ཁྲོད་ལ་ཡང་ང་རང་ཚོ་འཚོ་སྡོད་བྱེད་སའི་ཉི་མའི་ཁྱིམ་རྒྱུད་ནང་བཞིན་སྐར་མའི་ཁྱིམ་རྒྱུད་མ་འདྲ་དེ་འདྲ་ཁྱོན་བསྡོམས་བྱས་དུང་ཕྱུར་ཁྲི་གཉིས་ལྷག་ཙམ་ཡོད་པ་དེ་ཤེས་རྟོགས་བྱུང་ཚར་བ་རེད། དེ་བས་ཀྱང་དུས་ད་ལྟ་བར་དུ་མིའི་རིགས་དངོས་སུ་རྐང་འཛུགས་བྱེད་མྱོང་ཡོད་པའི་སྐར་མའི་གོ་ལ་གཅིག་ལས་བྱུང་ཡོད་མ་རེད། དེ་ཟླ་བའི་གོ་ལ་རེད། ས་གཞི་རིལ་མོ་ནས་ཟླ་བའི་གོ་ལའི་བར་དུ་གི་བར་ཐག་དེ་སྤྱི་ལེ་ཁྲི་38་ལྷག་ཙམ་ཞིག་རེད། ས་གཞི་རིལ་མོ་ནས་ཉི་མའི་བར་དུ་གི་བར་ཐག་དེ་སྤྱི་ལེ་དུང་ཕྱུར་1.5་ཙམ་ཞིག་རེད། 1977་ལོ་ལ་ཨ་རིའི་རྒྱལ་ཁབ་ནས་ཨ་ནི་ཡུལ་སྐོར་པ་རྟགས་ཅན་ཨང་གྲངས་དང་པོ་དེ་འཕྲོག་བཅོམ་བྱས་པ་རེད། ལོ་ངོ་13་ཙམ་ཞིག་འཕུར་སྐྱོད་བྱས་པའི་རྗེས་ལ་ཡང་སྐབས་དེ་དུས་ཨ་རིའི་ས་གནས་ཀྱི་ཐོག་ནས་སྐར་མདའ་ཅིག་ཕབ་རྗེས་ཡུལ་སྐོར་པ་རྟགས་ཅན་ཨང་གྲངས་དང་པོ་དེ་བར་སྣང་གི་སྟེང་ནས་ས་གཞི་རིལ་མོ་ལ་ཕྱིར་བལྟས་ཅིག་བྱས་རྗེས་པར་ལེན་བྱེད་ཞོར་ལབ་པ་རེད། པར་ལེན་བྱེད་མགྱོགས་ནང་ལོགས་ཀྱི་ས་གཞི་རིལ་མོ་དེ་བྱེ་ཐང་ནང་ལོགས་ཀྱི་བྱེ་མ་གཅིག་ལྟ་བུ། ད་ད་ལྟ་བར་དུ་ཡུལ་སྐོར་པ་རྟགས་ཅན་ཨང་གྲངས་དང་པོ་དེ་བར་སྣང་གི་སྟེང་ལ་འཕུར་སྐྱོད་བྱས་རྗེས་ལོ་ངོ་48་ཙམ་ཅིག་ཕྱིན་པ་རེད། ད་དུང་ལས་ཉི་མའི་ཁྱིམ་རྒྱུད་ནས་ཡོངས་སུ་ཁ་བྲལ་རྒྱུ་རེད། བྱས་ཙང་ད་ལྟ་བར་དུ་མིའི་རིགས་ཀྱིས་བར་སྣང་གི་ཐོག་ལ་བྱས་པའི་ཞིབ་འཇུག་གི་ཚད་གཞི་དེ་རྐང་པ་ས་ལ་མར་བཙུགས་ཐུབ་པ་ཙམ་གྱི་བྱིས་པ་གཅིག་དང་གཅིག་པ་ཡིན། སྟོང་ཁམས་ཀྱི་ཁྲོད་ལ་སྐར་མའི་གོ་ལ་སྟོབས་ན་ད་རབ་ཡོད་རེད། སྐར་མའི་གོ་ལ་གཞན་པའི་གི་སྟེང་ལ་ང་ཚོ་མི་ནང་བཞིན་སྲོག་ལྡན་ཡང་མིན་ན་བསམ་བློ་ཡོད་རྒྱུ་འདུ་ཤེས་ཡོད་རྒྱུ་གི་སྐྱེ་དངོས་གཞན་པའི་ཡོད་མེད་ཀྱི་ཐོག་ལ་ཡང་སུ་གཅིག་གིས་ཡོད་རེད་ཟེར་ཁས་ལེན་བྱས་བཤད་ཐུབ་ཀྱི་མ་རེད་ལ། སུ་གཅིག་གིས་ཡོད་མ་རེད་ཟེར་ཁས་ལེན་བྱས་བཤད་ཐུབ་ཀྱི་མ་རེད། ད་ད་ལྟ་བར་དུ་མིའི་རིགས་འགྲོ་མྱོང་ཡོད་རྒྱུ་ཐག་རིང་ཤོས་ཀྱི་སྐར་མའི་གོ་ལ་དེ་ཟླ་བའི་གོ་ལ་རེད། དེ་བས་ཀྱང་ཉི་མའི་ཁྱིམ་རྒྱུད་ནས་ཡོངས་སུ་ཁ་བྲལ་ཡ་དེ་ཧ་ཅང་གི་དཀའ་ལས་ཁག་པོ་ཆགས་ཚར་བ་རེད། ད་ཡིན་ནའི་ང་རང་ཚོ་སོ་སོ་གནས་སའི་ཉི་མའི་ཁྱིམ་རྒྱུད་ཀྱི་ནང་ལོགས་ད་ལྟ་བར་དུ་འཇིག་རྟེན་ཁམས་ནས་སྐུ་མགྲོན་མ་འདྲ་གསུམ་ཙམ་ཞིག་སླེབས་ཚར་བ་རེད། 2017་ལོ་ལ་ཨང་དང་པོ་ཡོང་མཁན་ཨའོ་མོ་མོ་སྐར་ཆ་གཅིག་གི་ནང་ལོགས་སྤྱི་ལེ་26་གི་མགྱོགས་ཚད་འོག་ལ་ཉི་མའི་ཁྱིམ་རྒྱུད་ནང་ལོགས་འཛུལ་བ་རེད། སྐབས་དེ་དུས་ས་གཞི་རིལ་མོ་དང་ཐག་ཉེ་ཤོས་ཀྱི་བར་ཐག་དེ་སྤྱི་ལེ་ཁྲི་2400་ཙམ་ཞིག་ལས་ཡོད་མ་རེད། ཨང་གཉིས་པ་འཛུལ་ཡོང་མཁན་དེ་2019་ལོ་ལ་ཡོང་མཁན་པའོ་ལི་སོ་ཧྥུ། སྐར་ཆ་གཅིག་གི་ནང་ལོགས་མགྱོགས་ཚད་སྤྱི་ལེ་30འི་འོག་ལ་ཉི་མའི་ཁྱིམ་རྒྱུད་ནང་ལོགས་ཡོང་བ་རེད། སྐབས་དེ་དུས་ས་གཞི་རིལ་མོ་དང་ཐག་ཉེ་ཤོས་ཀྱི་བར་ཐག་དེ་སྤྱི་ལེ་དུང་ཕྱུར་2.9་གི་ཡིན། ད་ང་ཚོ་གོང་ལ་བཤད་རྒྱུ་ནང་བཞིན་ཉི་མའི་ཁྱིམ་རྒྱུད་ནང་ལོགས་ཀྱི་འཐེན་ཤུགས་ཆེ་ཤོས་ཀྱི་སྐར་མའི་གོ་ལ་དེ་ཉི་མ་རང་རེད། ད་གལ་སྲིད་གནམ་གཟུགས་དེ་ཚོ་ཐད་ཀར་ཉི་མའི་ཁྱིམ་རྒྱུད་ནང་ལོགས་འཛུལ་ཡོང་སོང་ན་ཉི་མའི་འཐེན་ཤུགས་ཀྱི་འོག་ལ་ཟིན་རྗེས་ཁོ་ཉི་མ་ལ་སྐོར་རྒྱབ་རྗེས་ལས་ཡག་གི་ཉེན་ཁ་ཡོད་རེད། ད་གལ་སྲིད་ཉི་མའི་འཐེན་ཤུགས་ཀྱི་འོག་ལ་ཐར་དགོས་བསམ་སོང་ན་གནམ་གཟུགས་དེ་ཚོའི་མགྱོགས་ཚད་དེ་ངེས་པར་དུ་སྐར་ཆ་གཅིག་གི་ནང་ལོགས་སྤྱི་ལེ་16.7་གི་མགྱོགས་ཚད་ཙམ་ཞིག་སླེབས་དགོས་པ་རེད། ད་ད་རེས་འཛུལ་ཡོང་མཁན་ཨང་དང་པོ་ཡོང་མཁན་གྱི་ཨའོ་མོ་མོ་སྐར་ཆ་གཅིག་གི་ནང་ལོགས་སྤྱི་ལེ་26་གི་མགྱོགས་ཚད། ཨང་གཉིས་པ་འཛུལ་ཡོང་མཁན་པའོ་ལི་སོ་ཧྥུ་སྐར་ཆ་གཅིག་གི་ནང་ལོགས་སྤྱི་ལེ་30འི་མགྱོགས་ཚད། དེ་ཡིན་དུས་ཙམ་པ་ཉི་མའི་འཐེན་ཤུགས་ཀྱིས་གནམ་གཟུགས་འདི་གཉིས་ཀྱི་འཁོར་ལམ་ཁ་ཕྱོགས་སྒང་ལ་འགྱུར་ལྡོག་ཐེབས་པ་ཙམ་མ་གཞི་ཉི་མའི་འཐེན་ཤུགས་ཀྱིས་ཁོ་གཉིས་ཡོངས་སུ་ཟིན་བྱས་བསྡད་ཐུབ་པ་མ་རེད། དེ་ཡིན་དུས་ཨའོ་མོ་མོ་ཡིན་ན་རེད། པའོ་ལི་སོ་ཧྥུ་ཡིན་ན་རེད། གནམ་གཟུགས་འདི་གཉིས་གཉིས་ཆར་ལོ་མགྱོགས་པོའི་ངང་ནས་ཉི་མའི་ཁྱིམ་རྒྱུད་ནང་ལོགས་འཛུལ་ཡོང་། མགྱོགས་པོའི་ངང་ནས་ཉི་མའི་ཁྱིམ་རྒྱུད་ནས་ཁ་བྲལ་ཚར་བ་རེད། ད་ལོའི་སྤྱི་ཟླ་7་པའི་ཚེས་པ་1་གི་ཉིན་མོ་དེ་ཉི་མའི་ཁྱིམ་རྒྱུད་ནང་ལོགས་འཇིག་རྟེན་ཁམས་ནས་སྐུ་མགྲོན་ཨང་གསུམ་པ་དེ་ཡོང་ཤག་མིང་ལ་ཡ་སན་ཨའི་ཨ་ཐ་ལ་ས་ཟེར་ཡ་རེད། སྐར་ཆ་གཅིག་གི་ནང་ལོགས་སྤྱི་ལེ་60འི་མགྱོགས་ཚད་ཀྱི་འོག་ལ་ཉི་མའི་ཁྱིམ་རྒྱུད་ནང་ལོགས་མར་འཛུལ་ཡོང་བ་རེད། ད་ག་ནས་ཡོང་མིན་སུ་གཅིག་གིས་ཧ་གོ་མ་རེད། ད་ལྟ་ག་པར་འགྲོ་མཁན་ཡིན་མིན་ལས་བཤད་ཚོད་ཐིག་གོ་མ་རེད། ད་ལོའི་སྤྱི་ཟླ་10་པའི་ཚེས་པ་3་གི་ཉིན་མོ་དེ་གནམ་གཟུགས་ཨང་གསུམ་པ་ཨ་ཐ་ལ་ས་ཟེར་ཡ་འདི་དང་ཉི་མའི་ཁྱིམ་རྒྱུད་ནང་ལོགས་ཀྱི་རྒྱུ་སྐར་སྐར་མ་མིག་དམར་ཁོ་གཉིས་འདུག་སེ་འཕྲད་བྱས་ཕྱིན་ཤག་ད་ད་ལྟ་གནམ་གཟུགས་ཨང་གསུམ་པ་འདི་ཉི་མའི་ཕྱོགས་ལ་ཕར་རྒྱུག་འགྲོ་གི་རེད། བཤད་སྲོལ་ལ་བལྟས་སོང་ན་སྤྱི་ཟླ་10་པའི་ཚེས་པ་29འི་ཉིན་མོ་དེ་ཡང་ད་རེས་ཀྱི་གནམ་གཟུགས་ཨང་གསུམ་པ་འདི་དང་ཉི་མ་ཁོ་གཉིས་བར་དུ་བར་ཐག་ཐག་ཉེ་ཤོས་ཀྱི་སྐབས་དེ་འཁེལ་གྱི་རེད། དེ་འདྲའི་གི་སྐབས་ལ་ཡང་ས་གཞི་རིལ་མོའི་ཐོག་ནས་ཐད་ཀར་ད་རེས་ཀྱི་གནམ་གཟུགས་ཨང་གསུམ་པ་དེ་བརྟག་དཔྱད་བྱེད་གོ་སྐབས་ཡག་ཤོས་ཅིག་རེད། ད་ཡིན་ནའི་སྐབས་དེ་དུས་ཀྱི་གནམ་གཟུགས་ཨང་གསུམ་པ་འདི་ཡང་ཉི་མའི་རྒྱབ་ལོགས་ལ་ཚུར་སླེབས་འགྲོ་གི་ཡོད། དེ་ཡིན་དུས་ཙམ་པ་ཡང་བརྟག་དཔྱད་བྱས་ན་དེ་འདྲའི་སྒང་ལ་སྐྱོན་རྒྱག་དགོས་རེད་པ། ད་ང་ཚོ་ཉི་མའི་ཁྱིམ་རྒྱུད་ནང་ལོགས་ཨང་དང་པོ་འཛུལ་ཡོང་མཁན་གྱི་གནམ་གཟུགས་དེ་ཨའོ་མོ་མོ་ཟེར་མཁན་དེ་རེད། སྐབས་དེ་དུས་ཨའོ་མོ་མོ་ཉི་མའི་ཁྱིམ་རྒྱུད་ནང་ལོགས་སླེབས་པའི་རྗེས་ལ་ཡང་ཉི་མའི་ཁྱིམ་རྒྱུད་ནང་ལོགས་ཀྱི་རྒྱུ་སྐར་སུ་གཅིག་དང་འཕྲད་ཡོད་མ་རེད། ཁོ་རང་ཐད་ཀར་ཉི་མའི་ཁྱིམ་རྒྱུད་ནང་ལོགས་ཡོང་ཐད་ཀར་ལོག་ཕྱིན་པ་རེད། ཨང་གཉིས་པ་འཛུལ་ཡོང་མཁན་པའོ་ལི་སོ་ཧྥུ་གནམ་གཟུགས་འདིའི་ངོས་ནས་ཡིན་སོང་ན་སྐབས་དེ་དུས་ཉི་མའི་ཁྱིམ་རྒྱུད་ནང་ལོགས་ཀྱི་སྐར་མ་མིག་དམར་ཁོ་གཉིས་འདུག་སེ་འཕྲད་བྱས་ཕྱིན་པ་རེད། ད་ད་རེས་འཛུལ་ཡོང་མཁན་གྱི་ཨང་གསུམ་པ་གནམ་གཟུགས་ཨ་ཐ་ལ་ས་ཟེར་ཡ་དེ་ངོས་ནས་ སྤྱི་ཟླ་10པའི་ནང་ལོགས་སྐར་མ་མིག་དམར་འཕྲད་བྱས་ཕྱིན་པ་རེད། སྤྱི་ཟླ་11པའི་ནང་ལོགས་སྐར་མ་པ་སངས་འཕྲད་བྱས་འགྲོ་གི་རེད། དུས་སང་གི་སྤྱི་ཟླ་3པའི་ནང་ལོགས་སྐར་མ་ཕུར་བུ་དང་འཕྲད་བྱས་ཨ་ནི་ཡོངས་སུ་ཉི་མའི་ཁྱིམ་རྒྱུད་ནས་ཁ་བྲལ་བྱས་ལོག་འགྲོ་གི་རེད། ད་སང་ཨེ་ཨ་ཐ་ལ་ས་ཟེར་ཡ་དེ་ད་ལྟ་བར་དུ་ཉི་མའི་ཁྱིམ་རྒྱུད་ནང་ལོགས་ཡོང་མཁན་གྱི་ཨ་ནི་གནམ་ཚུགས་ཨང་གསུམ་པ་དེ་རེད། དོན་ལ་ཡོང་མཁན་གྱི་ཨའོ་མོ་མོ་ཟེར་ཡ་ཨང་དང་པོ་དེ་ཡིན་ན་རེད། ཨང་གཉིས་པ་ཡོང་མཁན་པའོ་ལི་སོ་ཧྥུ་ཡིན་ན་རེད། དེ་གས་གསུམ་ནང་ལོགས་ནས་ཨ་ནི་ད་རེས་ཀྱི་ཨ་ཐ་ལ་ས་ཟེར་ཡ་གནམ་ཚུགས་དེ་ཁོ་མགྱོགས་ཚད་མགྱོགས་ཤོས་དེ་ཡིན་པ་མ་ཚད། ཡང་ཁོ་ཕྱིའི་གཟུགས་དབྱིབས་ཀྱི་ངོས་ནས་ཆེ་ཤོས་གྲས་ཁ་དེ་རེད་དེ་ཤག་ད་ད་ལྟ་དྲ་བའི་སྒང་ལ་ཡང་ཨ་ནི་ཧ་ཧྥོ་སློབ་ཆེན་གྱི་གནམ་རྩིས་རིག་པའི་མཁས་དབང་ཅིག་གི་བཤད་སྲོལ་ལ་བལྟས་སོང་ན། ད་རེས་ཀྱི་ཨ་ཐ་ལ་ས་ཟེར་ཡ་གནམ་ཚུགས་འདི་ད་ཁོ་དམིགས་བསལ་གྱི་འཁོར་ལམ་ཡིན་ན་རེད། ཡང་མིན་ན་ཁོའི་ཕྱིའི་ངོས་ལ་ཡང་རྟགས་ཚད་དང་མང་པོ་བྱས་པའི་རྗེས་ལ་ཁོའི་ནང་ལོགས་དམིགས་བསལ་གྱི་གྲུབ་ཆ་མང་པོ་ཅིག་ཡོད་པ་ཤེས་རྟོགས་བྱུང་རྗེས། ཨ་ནི་སྤྱིར་བཏང་ཕྱིའི་གོ་ལ་ཡིན་ན་རེད། ཕྱིའི་འཇིག་རྟེན་ཁམས་ནས་ཡོང་མགྱོགས་ཕྱིའི་སྲོག་ལྡན་གྱི་སྐྱེ་དངོས་ཀྱི་བཟོས་མགྱོགས་ཀྱི་དངོས་པོ་ཅིག་མིན་འགྲོ། དེ་འདྲ་གི་བཤད་སྲོལ་མང་པོ་ཅིག་བཤད་ཤག་ལྟོ་འདྲ་མི་འདྲ་ཟེར་ནས་འགྲིག་རེད།